གཉིད་ལམ་འཚུབ་ཡག་གི་བཟོ་འདྲ་དེ་འདྲས་དང་། ཅིག་དེ་འདྲས་ཀྱི་ཡང་ཅིག་གི་རྣམ་རྟོག་ཡོང་ཡག་གི་རྐྱེན་རུ་དེ་འདྲས་གལ་སྲིད་ཡོང་གི་འདུག་ན། ཨེ་ནི་རྟ་མགྲིན་གྱི་སྔགས་དེ་བགྲངས། རྟ་མགྲིན་གྱི་སྔགས་བགྲངས་པའི་ཁ་ཐུག་ལ་ཞེ་སྡང་སྐྱེས་ནས་སྔགས་བགྲང་རྒྱུ་ཡོད་མ་རེད་ད། དང་སྙིང་རྗེ་བསྒོམས་ནས་སྙིང་རྗེ་སྐྱེས་པའི་ཐོག་ནས་ད་གིན་ཡི་གེ་ད་ཐམས་ཅད་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་ད་དེ་ཚོའི་ཁ་ཐུག་ལ་བཤད་པ་ནང་བཞིན་གྱི་སེམས་བསྐྱེད་བསམ་བློ་བཏང་ནས་དེའི་ཐོག་ནས་ཨེ་ནི་རྟ་མགྲིན་གྱི་སྔགས་དེ་བགྲང་གི་ཡིན་ན། ད་ཨེ་ནི་ཅིག་དེ་འདྲས་ཀྱི་ཅིག་རྒྱལ་པོ་དང་བཙན་དང་ཀླུ་དང་ཨེ་ནི་ས་བདག་ཟེར་ཡག་རོ། དེ་འདྲས་ཀྱི་གནོད་པ་འདྲ་གལ་སྲིད་ཡོད་པ་ཡིན་ནའི་ཨེ་ནི་དེས་ཨེ་ནི་ཏན་ཏན་ཕན་གྱི་རེད་ཤེས་སོང་ང་། ཅིག་གི་གནོད་པ་དེ་འདྲས་མེད་འགྲོ་བསམ་ནས་དོགས་པ་ཡོང་བའི་ཁ་ཐུག་ལ་ཡ་ཞེད་སྣང་བྱས་ནས་སྔགས་བགྲངས་ནས་ཕན་གྱི་མ་རེད། ད་ག་ནང་བཞིན་གྱི་ཅིག་པའི་མངོན་བརྗོད་རུ་ཡིན་མདོག་མདོག་བྱས་ཅིག་ཞེ་སྡང་ལངས་ནས་སྔགས་བགྲངས་ནས་ཕན་གྱི་མ་རེད། སྙིང་རྗེ་བསྒོམས་ནས་ཨེ་ནི་རྟ་མགྲིན་སྔགས་བགྲངས་དང་། རེད་དང་ཞི་བ་སྤྱན་རས་གཟིགས་དྲག་པོ་རྟ་མགྲིན། འོ་ད་འདི་གི་རྟ་མགྲིན་གྱི། ང་ཚིག་སྡུག་ཅག་ཅིག་དྲན་པ་རེད་སེམས་ནང་ལ། ཨེ་ནི། རྟ་མགྲིན་ཨེ་ནི་དཔེ་ད་ག་སོགས་པའི་གི་ཁྲོ་བ་མེད་ལ་ཁྲོ་བའི་ཚུལ་བྱས་ནས་དཔེ་ཞེ་སྡང་ཡང་རྣམ་པར་དེ་རྟ་མགྲིན་ཁོ་རང་གནང་རུ་བཅུག་ང་རང་ཚོ་ཞེ་སྡང་མ་ལངས་པ་བྱས། ཤེས་སོང་ཨ། ཨེ་ནི་ཞེ་སྡང་མེད་པའི་ཐོག་ལ་སྙིང་རྗེའི་བསམ་བློས་ཨེ་ནི་སྔགས་དེ་ཡག་པོ་ཞིག་བགྲངས་དང་། ནུས་པ་འདི་ཐོན་གྱི་རེད་ཤེས་སོང་ཨ། ཨེ་ནི་རྟ་མགྲིན་དཔེ་དེ་ཅི་ཤི་བོ་ཅིག་དཔེ་ཁྲོ་བོའི་རྒྱལ་པོ་དཔེར་ན་འཇིགས་བྱེད་ལྟ་བུ་ཆ་བཞག་ན་ཞེ་དགུ་འབར་བའི་སྲིད་པ་ཟ་ཞིང་རྔུབ། འགྲོ་བ་སྣ་ཚོགས་འདུལ་བའི་ཞབས། བདུད་རིགས་ཀུན་ཚོགས་ཞབས་གཉིས་དང་འཇིགས་བྱེད་ཆེན་པོའི་སྐུར་ཞེས་ལབ་བཞག་པས་ཞེ་དྲག་ཕན་གྱི་མ་རེད། སོ་སོ་བྱམས་ཀྱི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ན་འོ་ད་དེའི་ནང་གི་ཨེ་ནི་གཅེས་འཛིན་དང་ཨེ་ནི་བདེན་འཛིན་གཉིས་པོ་དེ་དོད་གནོད་ཡོང་བ་ཡིན་དུས་ཙང་ནས་ཨེ་ནི་གང་ལྟར་ཨེ་ནི་ལྷག་པའི་ལྷ་ཡི་ཁོ་རང་མི་ཡང་ཅིག་དཔེར་ན་སྔགས་བླ་མེད་ག་ས་དེ། སྔ་འགྱུར་རྙིང་མའི་ནང་ཆ་བཞག་ན་ཏིང་ངེ་འཛིན་གསུམ་སྒོམ་ཡག་ཆོས་སྐུ་དབྱིངས་ཀྱི་ཏིང་ངེ་འཛིན། ལོངས་སྐུ་ཀུན་སྣང་གི་ཏིང་ངེ་འཛིན། སྤྲུལ་སྐུ་རྒྱུ་ཡི་ཏིང་ངེ་འཛིན་ཞེས་ནས་ཏིང་ངེ་འཛིན་གསུམ་སྒོམ་པ་སྔོན་དུ་འགྲོ་བའི་ཐོག་ནས་ད་ལྷ་དེར་སྐྱེ་ཡོང་གི་ཡོད་རེད། གནད་འགག་བཞག་འདུག་ག་ཨེ་ནི་གསར་མའི་ནང་ལ་ཆ་བཞག་ན་འཆི་བ་ཆོས་སྐུའི་ལམ་ཁྱེར། བར་དོ་ལོངས་སྐུའི་ལམ་ཁྱེར། ཨེ་ནི་སྐྱེ་བ་སྤྲུལ་སྐུའི་ལམ་ཁྱེར་ཞེས་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བ་བྱས་ནས་ཡང་འདི་དམིགས་བསལ་དགོས་པ་འདུག་ག་འཆི་བ་སྦྱོང་ཡག་བར་དོ་སྦྱོང་ཡག་དེ་ནས་ཨེ་ནི་སྤྲུལ་སྐུའི་ད་སྐྱེ་བ་སྦྱོང་ཡག་འོ་ད་སྐྱེ་འཆི་བར་དོ་གསུམ་སྦྱོང་ཡག་གི་སྐོར་གནད་འགག་རེད། དེ་ཡི་ཐོག་ནས་ད་འགྲོ་དགོས་འདུག་ག་ཤེས་སོང་ཨ། ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཡག་ད་དེ་ཡིན་དུས་ཙང་ནས་སྔོན་ལ་ཨེ་ནི་ཤེས་རབ་སྙིང་པོའི་དབུ་ད་ག་ཨེ་ནི་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་གསུངས་འདུག་ག་ང་ཟེར་ཡག་དེ་བློ་ལ་ཤར་དུས་ཙང་ནས། ཕུང་པོ་བློ་ཡུལ་དུ་ཤར་བའི་ཐོག་ནས་ང་ཟེར་ཞིག་བློ་ལ་ཤར་གྱི་འདུག་ག་ང་ཡི་ལུས་དང་ང་ཡི་སེམས་དང་ང་ཡི་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་ཟེར་ཡག་རེད། དེ་འདྲའི་ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་ང་ཟེར་ཡག་ཅིག་བློ་ལ་ཤར་གྱི་ཡོད་རེད། བྱས་ཙང་ཀ་ང་ཟེར་ཡག་དེ་ཕར་བཏགས་དོན་བཙལ་དུས་ཙང་ནས་ཕུང་པོའི་སྟེང་དུ་བ་ཅིག་ནས་ཀོ་ཡོད་དགོས་ཡག་རེད་ཅིག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཐ་སྙད་དུ་རང་མཚན་བཞེད་མཁན་ཚོས་ང་ཡི་མཚན་གཞི་ང་དོན་གྱི་ངོས་ནས་གྲུབ་པ་ཅིག་ཀོ་ཁས་ལེན་གྱི་ཡོད་པ་ཡིན་དུས་ཙང་ནས་ང་ཡི་མཚན་གཞི་དེ་ཨེ་ནི་ཡིད་ལུས་སྒང་ནས་བཞག་ཡོང་གི་འདུག་བ། ཨེ་ནི་སྔགས་བླ་མེད་ཁ་ཐུག་ལ་ཕྱིན་པ་ཡིན་ན་སྙིང་པོ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ད་ང་ཡི་མཚན་གཞི་ཡིན་པའི་བཟོ་ཅིག་བློ་ལ་ཤར་གྱི་འདུག་བ། ད་དེའི་ཕར་བརྟག་དཔྱད་བཏང་པ་ཡིན་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་གིས་སླེབས་ཀྱི་འདུག་བ། དཔེར་ན་རྫོགས་ཆེན་གྱི་ད་སེམས་བྱུང་གནས་འགྲོ་གསུམ་མཚང་འཚོལ་བ་ཟེར་དེ་ཚོའི་ཐོག་ནས་དེ་ཚོ་བརྟག་དཔྱད་བྱས་ཡོང་གི་འདུག་བ། ད་ཨེ་ནི་ཨོ། ཨེ་ནི་གང་ལྟར་ཨེ་ནི་ང་རང་ཚོ་ཨེ་ནི་དག་མ་དག་གི་འཁོར་འདས་ཀྱི་ཆོས་འདི་ཐམས་ཅད་ལོ་ནང་སེམས་ཀྱིས་བཀོད་པ་རེད་ཟེར་བ། བཀོད་མཁན་གྱི་སེམས་འདི་ཕྲ་རགས་དུ་ཕྱེ་ནས་བསམ་བློ་བཏང་པ་ཡིན་ན་ཕྲ་བ་གཉུག་མའི་སྒང་ལ་བསམ་བློ་བཏང་དགོས་རེད། ད་དེའི་དུས་གསུམ་ཕྱེ་ནས་འདས་པ་དང་ད་ལྟ་བ་མ་འོངས་པ་བསམ་བློ་བཏང་དགོས་རེད། ཨེ་ནི་སྤྱིར་གྱི་འདས་མ་འོངས་ད་ལྟ་དུས་གསུམ་ཕྱེ་ནས་དུས་གསུམ་བཞག་ཡོང་དུས་ཙང་ནས་ད་ལྟ་བ་ཁྱོན་ནས་རྙེད་ཡ་མི་འདུག་བ། ད་ལྟ་ད་ལྟ་བ་རྙེད་ཡ་མེད་ན་ད་ལྟ་བ་ལ་ལྟོས་ནས་འདས་པ་དང་མ་འོངས་པ་བཞག་དགོས་རེད། ཨེ་ནི་ལྟོས་གཞི་ད་ལྟ་བ་མེད་ན་ཨེ་ནི་ལྟོས་ཆོས་འདས་པ་དང་མ་འོངས་པ་ཡི་བཞག་ཡ་མི་འདུག་བ། ཟེར་ད་གཅིག་མི་འདུག་ག་ཨེ་ནི་འདུག་བསམ་བློ་ཞིག་བཏང་ན་ཨེ་ནི་གཅིག་ག་ཚོད་རེད་ཕ་གི་མཛུབ་གུ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་དང་། ཡ་དེ་བཞིན་གཤེགས་པ་སངས་རྒྱས་ལ་བརྩི་བ་ཡིན་ནའི་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེ་དེ་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། ང་རང་ཚོ་བསམ་བློ་བཏང་པ་ཡིན་ནའི་ཨེ་ནི་ སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། ད་དེ་ནས་ཕར་གཟུགས་ཀྱི་ཕུང་པོ་ལ་སོགས་པ་མར་བསམ་བློ་ཞིག་བཏང་ཡོང་དུས། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། འབྱུང་མིན་གཟུགས་དག་ག་ལ་ཞིག་དེ་བཞིན་མིང་ཙམ་ཉིད་ཀྱང་མེད། ད་གང་ཡང་བསམ་བློ་བཏང་མི་འདུག་པ། བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མེད་པ་ཞིག་དེ་མེད་པའི་སྐད་ཆ་མ་རེད། ཁོ་དོན་གྱི་ངོས་ནས་གྲུབ་ཡོད་མ་རེད་པ། བཏགས་དོན་བཙལ་ཟེར་ཡ་དེ་སྣང་ཙམ་དེས་མ་ཚིམ་པར་ངོ་ཐོག་གི་སྡོད་ལུགས་རུ་ག་འདྲ་ཞིག་འདུག་ཁོ་རེ་རང་མཚན་རྗེན་པ་རུ་ག་འདུག་ག་བསམ་བློ་བཏང་དགོས་རེད་པ། ཨེ་ནི་ཁོ་གྲུབ་ཡོད་མ་རེད་པ། བྱས་ཙང་རྙེད་ཡ་ཡོད་མ་རེད་པ། ས་མ་རྙེད་པ་དེ། ཁོ་ཡོད་ནས་མ་རྙེད་པ་མ་རེད་པ། ཡོད་སྟངས་ཁོ་མིང་རྐྱང་བཏགས་ཡོད་ཙམ་གྱི་ཡོད་པ་ཞིག་རེད་པ། མིང་རྐྱང་བཏགས་ཡོད་ཙམ་གྱི་ཡོད་པ་དེ་གིས་མ་ཚིམ་པར་དོན་གྱི་ངོས་ནས་ག་འདྲ་ཞིག་འདུག་བསམ་བློ་བཏང་ན་རྩ་བ་ནས་རྙེད་ཡ་མི་འདུག་པ། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ཨེ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། ཨེ་ནི་གཟུགས་སྟོང་པའོ། ང་ཚོ་གཟུགས་སོགས་ཀྱི་ཆོས་འདི་སྐད་དེ་བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། བ། མཛུབ་འཛུགས་ས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་དུས་གཟུགས་སྟོང་པའོ། སྟོང་ཉིད་ཀྱི་རང་བཞིན་རེད། འོ་ན་གང་ཡང་མེད་པ་རེད་པས་ཟེར་ན་མེད་པ་མ་རེད། སྟོང་པ་ཉིད་གཟུགས་སོ་གསུངས་ཡོང་དུས་ཙང་ནས་ཁོ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་ཙང་ལྟོས་ནས་གྲུབ་པ་རེད། ལྟོས་ནས་གྲུབ་པ་ཡིན་དུས་ཨེ་ནི་རྒྱུ་འབྲས་དེ་འཐད་ཀྱི་ཡོད་རེད། རེད་དང་། བུདྡྷ་པཱ་ལི་ནང་ལ། ངོ་བོ་ཉིད་ཀྱིས་གྲུབ་ན་དེ་ཉིད་བཞག་པས་ཆོག་པས་བརྟེན་ནས་བཏགས་པས་ཅི་བྱ། དངོས་གནས་རེད་པ་ད། ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ཆོས་གང་དང་གང་ཡིན་ནའི་འདི་དང་འདི་ཟེར་ནས་མཛུབ་གུ་བཙུགས་ནས་བཞག་ཆོག་གི་རེད་པ། དེ་བཞག་ཐུབ་ཡ་མི་འདུག་པ། ད། ཁོ། འདི་དང་འདི་ཟེར་ནས་ཕ་གིའི་མཛུབ་གུ་འཛུགས་ས་མ་རག་ཙང་། རྐྱེན་གཞན་གྱི་དབང་གིས་གྲུབ་པ་རེད། གཞན་ལ་རག་ལས་པ་རེད། ཨ་ནི། ཨོ་དེ་འདྲ་རེད་ཤག་ག་རེ་ཟ། འདི་ཀུན་རང་དབང་མེད་པ་སྟེ། དེ་ན་བདག་ནི་ཡོད་མ་ཡིན་ཟེར་ནས་ཨོ་ད་གསུངས་བཞག་འདི་རེད། ཨོ་དེ་འདྲ་ཡིན་དུས་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། ཕན་ནི་འགྲིག་གི་ཡོད་རེད། ཡོད་རེད། ཡོད་རེད་དེ་ད་ལྟ་ང་རང་ཚོ་བློ་ལ་སྣང་བ་ནང་བཞིན་ཅིག་གི་དོན་གྱི་ངོས་ནས་ཡོད་པ་ཅིག་གཏན་ནས་མེད་པ་རེད། རེད་སོང་ང་། ཨོ་འདུག་ཟེར་ནས། ད་བ་འདི་ག་བ་ལས་སོང་ད། བྱས་ཙང་ཁོ་དེ་སྟོང་ཉིད་སྒོམ། ཨོ་ང་སུ་ལབ་ནས། ད་མ་བརྟགས་མ་དཔྱད་པའི་ངང་ནས་གཅིག་ཡོད་དེ་ངས། ད་གཅིག་བུ་གའི་འདུག་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་མེད་དེ་བ་གཅིག་ཨོ་དེ་འདྲ་ཡིན་དུས་མེད་པའི་སྐད་ཆ་མ་རེད། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཡིན་ཙང་རྒྱུ་རྐྱེན་གྱི་བྱ་བྱེད་འཐད་ཀྱི་ཡོད་རེད། རྒྱུ་རྐྱེན་གྱི་ཨེ་ནི་བྱེད་པ་འཇུག་གི་ཡོད་རེད། རྒྱུ་རྐྱེན་གྱི་བྱེད་པ་འཇུག་གི་ཡོད་པ་ཡིན་དུས་ཙང་ནས་རྒྱུ་འབྲས་ཀྱི་རྣམ་གཞག་བཞག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱུ་འབྲས་ཀྱི་རྟེན་འབྱུང་བཞག་ཐུབ་པ་རེད། རྒྱུ་འབྲས་ཀྱི་རྟེན་འབྱུང་གི་ངང་ནས་གཟུགས་བཞག་གི་ཡོད་རེད། དེ་འདྲ་ཡིན་དུས་སྟོང་པ་ཉིད་གཟུགས་སོ། འོ་ན། ཨ་ནི། རང་བཞིན་སྟོང་པ་ཉིད་ཟེར་ཡ་དེ་གཟུགས་ཆོས་ཅན་ལས་ཡན་གར་དུ་གཟུགས་སྟོང་པ་ཉིད་ཟེར་ཡ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་གཉིས་ངོ་བོ་གཅིག་རེད་ཟེར་ཡ་དེ་གསུང་གི་འདུག་བ། འོ་ད་འདི་བསམ་བཏང་དགོས་རེད། ད་ཨ་ད་དེ་དེ་འདྲས་ཀྱི་ད་སྟོང་ཉིད་སྐོར་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་ཞིག་བཏང་། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་24་པའི་ནང་དུ་གསུང་ཡ་དེ་རེད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་ད་གསུངས་བཞག་ད་དེ་དངོས་གནས་དྲང་གནས་ཀྱི་དཔེ་དེ་ཕྱག་རྒྱ་ཆེན་མོ་རེད་ཤག་དངོས་གནས་དྲང་གནས་ཀྱི། འོ་ད་འདུག་ཟེར་ནས་ད་རྩོམ་བཏང་། དེ་འདྲའི་ཅིག་གི་ཐོག་ནས་ཨ་ནི། སྟོང་ཉིད་བསྒོམས་ནས་ད་སྟོང་ཉིད་ད་ག་ད་ང་ཟེར་ཡ་དེ་ད་བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མི་འདུག་བསམ་པ་ཅིག་ད་དོན་གྱི་ངོས་ནས་ད་གྲུབ་མེད་ཐག་ཆོད་རེད། ད་འོ་ན་ག་འདྲ་ཟེར་ལབ་ན་ཨེ་ནི། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན། འཇིག་རྟེན་གྲགས་པའམ་ཐ་སྙད་ཀྱི་དབང་ལས་དབང་གིས་ད་ཕན་གནོད་འདྲེན་མཁན་ཅིག་བཏགས་བཞག་པ་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཅིག་མེད་ཐག་ཆོད་རེད་བསམ་པ་ཅིག་ཐག་ཆོད་པ་ཞིག་བསམ་བློ་བཏང་ཤེས་སོང་ང་། དེ་འདྲའི་ཅིག་གིས་ད་སྟོང་ཉིད་ངེས་ཤེས་ཀྱི་བློ་དེ་ཡང་ཨེ་ནི་ རགས་པ་གློ་བུར་བའི་སེམས་དེ་དེ་ཕར་བག་ལ་བཞག་ནས། ཨེ་ནི་ཐོག་མ་དང་ཐ་མ་མེད་དེ་ངེས་ཀྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ད་ང་རང་ཚོ་མངོན་དུ་གྱུར་ཡོད་མ་རེད་དེ། ཡིན་ནའི་དེ་མོས་པས་ཡར་འདུག་ཡར་ཡིད་ངོ་ལ་ཅིག་ཤར་བ་བྱས་ནས། དེས་ད་དེ་འདྲ་འདྲ་བའི་སྟོང་ཉིད་ངེས་པའི་ད་བསམ་བློ་ཞིག་བཏང་། ད་སྟོང་པའི་ངང་ལས་ཟེར་ཡ་དེ་ད་སྟོང་ཉིད་བཤད་དེ་ད་འདི་སེམས་ལ་ཡ་ཡག་པོ་ཅིག་ངེས་པ་བྱས། དེ་འདྲའི་གི་ད་སྟོང་ཉིད་ངེས་པའི་བློ་ཕྲ་མོ། ཨེ་ནི་བློ་ཕྲ་མོ་འདི་སྟོང་ཉིད་ངེས་ཟེར་ལབ་དུས་ངེས་བྱའི་སྟོང་ཉིད་གཞན་ཞིག་སྐད་ཆ་མེད་པ་བྱས། བློ་ཁོ་རང་གི་རང་བཞིན་ལ་རང་གི་རང་བཞིན་འདུག་སེ་རིག་པ་བྱས་ནས། བློ་ཁོ་རང་སྟོང་ཉིད་ཀྱི་རང་བཞིན་ཆགས་བསྡད་ཡོད་རེད་པ། བྱས་ཙང་ཀ། དེ་འདྲ་འདྲ་བའི་ད་རང་གི་རང་བཞིན་མངོན་དུ་གྱུར་བསྡད་མཁན་གྱི་བློ་དེ་ཉིད་སྟོང་པའི་ངང་ལས་སློབ་མ་རྣམས་རྟ་མགྲིན་པདྨ་དབང་ཆེན་སྐུ་མདོག་དམར་པོ་ཞལ་གསུམ་ཕྱག་དྲུག་ཞབས་བཞི་པ། གཡས་ཞལ་དཀར་པོ། གཡོན་ཞལ་ལྗང་གུ། དབུས་ཞལ་དམར་པོ། ཞལ་རེ་རེ་ལ་དམར་ལ་འདུས་པའི་སྤྱན་གསུམ་པོ་གསུམ་དང་ལྡན་པ། ཞལ་གདངས་ཤིང་མཆེ་བ་གཙིགས་པ། སྨ་ར་དང་སྨིན་མ་དུས་མཐའི་མེ་ལྟར་འབར་ཞིང་དབུ་སྐྲ་ཁམ་སེར་གྱེན་དུ་བརྫིས་པ། ཕྱག་དང་པོ་གཉིས་ཀྱིས་པདྨ་དང་ཐོད་ཁྲག་འཛིན་པའི་ཡུམ་པདྨ་གར་གྱི་དབང་ཕྱུག་མ་སྔོན་མོ། མི་སྙིང་དང་ཐོད་ཁྲག་འཛིན་པ་ལ་འཁྱུད་པ། གཡས་ལྷག་མ་གཉིས་ཀྱིས། འོ་རེད་ད་ཕྱག་གཡས་ལྷག་མ་གཉིས་ཀྱིས་ལྕགས་ཀྱུ་དང་བེ་ཅོན། གཡོན་གཉིས་ཞགས་པ་དང་རལ་གྲི་བསྣམས་པ། དཔལ་དང་དུར་ཁྲོད་ཀྱི་ཆས་ཀྱིས་བརྒྱན་པ། ཞབས། འོ་རེད། ཞབས་གཡས་གཉིས་བསྐུམ་ཞིང་གཡོན་གཉིས་བརྐྱངས་པས་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར་བའི་དབུས་ན་བཞུགས་པས། སྤྱི་བོ་ཨོཾ་དཀར་པོ། མགྲིན་པ་ཨཱཿ་སྔོན་པོ། ཐུགས་ཀ་ཧཱུྃ་སྔོན་པོ། འོ་དེ་འདྲ་ཞིག་ད། སྟོང་ཉིད་རྟོགས་པའི་གཟུང་རྣམ་ཡར་ལྷར་ཤར་བ་ཞིག་ཡང་ན་རིག་པ་ཀུན་ཏུ་བཟང་པོ་དེ་ཉིད་ཨེ་ནི་སྣང་ཆ་སྐབས་སུ་བབ་པ་ཨེ་ནི་དཔལ་རྟ་མགྲིན་ཞལ་ཕྱག་ཡོངས་སུ་རྫོགས་པ་དེ་འདྲ་ཅིག་ལ་ཕར་གྱུར་སོང་བསམ་པ་བྱས། འོ་ཡ། དབུས་ན་བཞུགས་པའི་སྤྱི་བོ་ཨོཾ་དཀར་པོ། མགྲིན་པ་ཨཱཿ་སྔོན་པོ། ཐུགས་ཀ་ཧཱུྃ་སྔོན་པོ། དེ་ལས་འོད་ཟེར་འཕྲོས་པས་སློབ་དཔོན་གྱི། དེ་ལས་འོད་ཟེར་འཕྲོས་པ་དང་སློབ་དཔོན་གྱི་ཐུགས་ཀ་ནས་ཀྱང་འོ་ད་དེ་དབང་ཞྭ། སྔ་མོ་གསང་བ་རྒྱ་ཆེན་གྱི་དབང་ཞུ་དུས་ཙ་ནས་སྟག་བྲག་རིན་པོ་ཆེའི་དབུ་ཞྭ་དམར་པོ་བཞེས། དེ་དུས་ཡོངས་འཛིན་རྣམ་གཉིས་ཆ་ལོ་ཡོད་རེད། ང་ཚོ་ཚང་མ་ལོ་དབང་ཞྭ་དམར་པོ་རེ་རེ་བཞེས་བྱས། ད་དེ་ལྟར་ཨེ་ནི་རྫས་ད་གུ་གུལ་གྱི་རྫས་དེ་བྱས། ཨེ་ནི་སྔགས་དེ་བྱས། ཨེ་ནི་ཅིག་ཏིང་ངེ་འཛིན། སློབ་མའི་ངོས་ནས་ཡིན་ནའི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ཐོག་ནས་ཨེ་ནི་འཕགས་མཆོག་ཨེ་ནི་རྟ་མགྲིན་གྱི་ཨེ་ནི་ཐུགས་རྒྱུད་བསྐུལ་ཡག་ཤེས་སོང་ང་། ཨེ་ནི་བླ་མའི་ངོས་ནས་ཡིན་ནའི་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་དམིགས་པ་བྱས་ནས་དེ་འདྲའི་གི་རྫས་སྔགས་ཏིང་ངེ་འཛིན་འཛོམས་པའི་སྟེང་ནས་ཅིག་ང་རང་ཚོས་ཨེ་ནི་ད་ག་ད་ལུས་ངག་ཡིད་གསུམ་པ་བྱིན་གྱིས་བརླབས། བྱིན་བརླབས་ཟེར་སྐད་ཆ་དེ་བྱིན་ཞེས་པ་དེ་གཟི་བྱིན། བརླབས་ཞེས་པ་དེ་རྒྱུ་བའི་དོན་རེད། བྱས་ཙང་རྫས་སྔགས་ཏིང་ངེ་འཛིན་གྱི་བྱིན་ལ་བརྟེན་ནས་ཨེ་ནི་ང་རང་ཚོའི་ལུས་ངག་ཡིད་གསུམ་ཐ་མལ་པ་དེ་ག་ལེ་ག་ལེ་མཐར་ཨེ་ནི་རྒྱལ་བའི་སྐུ་གསུང་ཐུགས་གསུམ་དུ་འགྱུར་ཡག་གི་འོ་དེ་འདྲ་ཞིག་ལ་ཨེ་ནི་བྱིན་རླབས་ཟེར་རེད། འོ་འདུག་ཟིན་ད། ཏིལྟ་བཛྲ་ཏིལྟ་བཛྲ་ཏིལྟ་བཛྲ། ད་བྱིན་རླབས་གང་བྱུང་བ་དེ་ཉིད་བརྟན་པར་བྱས་སོ་སྙམ་པའི་མོས་པ་མཛད་པར་ཞུ། ཏིལྟ་བཛྲ་ཏིལྟ་བཛྲ་ཏིལྟ་བཛྲ། ཏིལྟ་བཛྲ།